རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། དེ་རིང་ཞོགས་པ་བོད་མདོ་སྨད་རེབ་གོང་རི་བོ་དགོན་ཆེན་གྱི་གྲྭ་འཇམ་དབྱངས་དཔལ་ལྡན་ལགས་ཀྱིས་རྒྱ་ནག་གཞུང་ལ་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱས་འདུག། བོད་ནང་གི་ཆུ་ཚོད་10་དང་ཕྱེད་ཀ་ཙམ་ལ་རི་བོ་དགོན་པ་གི་སྒྲོལ་མ་ཐང་ཟེར་བ་དེ་ནས་ཁོང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་སྐབས། དེ་ལ་ལས་བྱེད་པ་དང་ཉེན་རྟོག་པ་ཡིས་མེ་བསད་ནས་ས་ཁུལ་མི་དམངས་སྨན་ཁང་དུ་ཁུར་འདུག། སྐབས་དེ་ལ་རི་བོ་དགོན་ཆེན་གྱི་གྲྭ་པ་རྣམས་ཚོགས་ལ་འཚོགས་བཞིན་ཡོད་པས་ལམ་སང་ཤེས་རྟོགས་བྱུང་ནས་གྲྭ་པ་མང་པོ་ཞིག་དང་ཉེ་འཁོར་གྱི་མང་ཚོགས་མང་པོ་སྨན་ཁང་དུ་འགྲོ་ནས་གྲྭ་འཇམ་དབྱངས་ཁོང་དམག་མི་དང་ཉེན་རྟོག་པ་ཡིས་བསད་ནས་ཚུར་དགོན་པ་ནང་གདན་འདྲེན་ཞུ་སྐབས། དེ་ནས་སྐྱབས་འཇུག་སྨོན་ལམ་དང་མཇལ་དར་ཡང་བསྒྲོན་པ་མ་ཟད་གྲྭ་ཤག་དང་སྨན་ཞབས་ཀྱང་བྱེད་ཀྱི་ཡོད་འདུག། ཁོང་གི་རྐང་པ་དང་ལག་པ་ད་དུང་རྒྱབ་དང་མགོ་ཐོད་ཀྱི་ཚིགས་ཆེན་པོ་བྱུང་ཡོད་པ། དེ་རིང་ད་དུང་ཤི་གསོན་གྱི་དབྱེ་བ་ཡང་ཤེས་ཐུབ་ཀྱི་ཡོད་པ་མ་རེད། གནས་ཚུལ་དེ་བྱུང་མ་ཐག་ཉིན་གུང་ཆུ་ཚོད་12་ཙམ་ནས་བཟུང་རི་བོ་དགོན་ཆེན་གྱི་གྲྭ་པ་གཙོ་བོ་བྱས་པའི་མི་རིགས་སློབ་འབྲིང་གི་སློབ་མ་དང་མང་ཚོགས་མང་པོ་གིས་དགོན་པ་གི་མཐའ་སྐོར་དུ་འདུ་འཛོམས་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། གསོལ་འདེབས་དང་བྱང་ཆུབ་སྨོན་ལམ་སོགས་འདོན་པ་མ་ཟད། ད་དུང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། མི་རིགས་འདྲ་མཉམ་དམངས་གཙོ་རྩོད་ལེན་སོགས་ཀྱི་འབོད་ཚིག་དང་ཀི་ཧ་ཡང་སྒྲོག་ཡོད་པ་རེད། དེ་རིང་ཕྱི་ཚེས་14་ཉིན་སྔ་དྲོ། བོད་ཨ་མདོ་རེབ་གོང་རྩེ་ཁོག་རྫོང་ནས་སློབ་ཕྲུག་མི་སྟོང་ཕྲག་བཞི་བརྒལ་བ་ཞིག་གིས་ཡར་ལངས་སྐད་འབོད་གནང་བའི་གནས་ཚུལ་དེ་འདི་ག་རླུང་འཕྲིན་ཁང་ལ་བྱུང་ཡོད། མང་ཚོགས་ཀྱིས་སྐད་འབོད་གནང་སྐབས་མི་རིགས་འདྲ་མཉམ་དང་སྐད་ཡིག་རང་དབང་དགོས་ཅེས་འབོད་ཚིག་བསྒྲགས་ཡོད་པ་དང་། དེ་བཞིན་ཕྱི་ཟླ་3་པ་གི་ཚེས་14་ཉིན་མདོ་སྨད་དཀར་ཚའམ་མཚོ་སྔོན་ཞིང་ཆེན་གྱི་མཚོ་བྱང་ཁུལ་དཀར་ཚ་རྫོང་གི་མི་རིགས་སློབ་འབྲིང་གི་སློབ་མ་100་ལྷག་པ་ཉེ་བ་ཙམ་གྱིས་རང་ས་རང་བདག་སྐད་རིགས་འདྲ་མཉམ་ཞེས་པའི་སྐད་ཆ་ཆེན་པོ་བཤད་ཀྱི་ཡོད་འདུག། གནས་སྐབས་སུ་སློབ་མ་ལ་གཅར་རྡུང་དང་འཛིན་བཟུང་བྱས་མེད་ཀྱང་ད་ལྟ་དཔོན་རིགས་ཁག་གིས་སློབ་མ་རྣམས་ལ་སློབ་གསོ་སྤྲོད་པའི་སྒང་དུ་ཡོད་འདུག། དེ་སྔོན་ཙམ་ལ་རི་ཀོན་དགོན་རྫོང་གི་མི་རིགས་སློབ་འབྲིང་དུ་དེ་མཚུངས་ཀྱི་ངོ་རྒོལ་བྱས་པ་དང་དེ་ཡང་སློབ་གྲྭ་རྣམས་དགུན་དུས་ནས་གུང་སེང་རྫོགས་ནས་ཚུར་སློབ་གྲྭ་ནང་ཡོང་སྐབས་འཛིན་རིམ་མང་པོ་ཞིག་གི་སློབ་དེབ་ཀྱི་སློབ་ཚན་ཆབ་སྲིད་དང་ཨང་རྩིས། རྫས་འགྱུར་སོགས་སློབ་ཚན་ཚང་མ་རྒྱ་ཡིག་ནང་ལ་བསྒྱུར་ནས་སྤྲད་སྟབས། སློབ་མ་ཚོ་ཡི་སློབ་གྲྭ་ཡི་ར་སྐོར་ནང་ལ་ཐོན་ནས་སློབ་ཚན་དེ་དག་སྔར་བཞིན་བོད་ཡིག་ནང་དུ་བསླབ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཇི་ནི་ཝའི་ནང་དུ་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་19་པའི་གི་ཐོག་ལ། ཡུ་རོབ་དང་ནུབ་ཕྱོགས་དམངས་གཙོ་ཡི་རྒྱལ་ཁབ་ཁག་དྲུག་ཡིས་བོད་ཀྱི་གནད་དོན་ཐོག་གླེང་ཡོད་རེད། ཕྱི་ཚེས་14་ཉིན་ལྷན་ཚོགས་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱིས་དོ་སྣང་དགོས་པའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱི་སྐོར་ལ་ངག་ཐོག་སྐར་མ་3་གྱི་གཏམ་བཤད་ཀྱི་དུས་ཚོད་སྐབས། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་དང་། ཧྥ་རན་སི། འཇར་མ་ནི། དབྱིན་ལན། ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་དང་ཨ་རི་བཅས་ནས་བོད་མིའི་གནས་སྡོད་ས་གནས་ཁག་ལ་རྒྱ་ནག་གི་འཛིན་སྐྱོང་དཔོན་རིགས་ཚོ་ཡིས་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད་པ་ལ་ང་ཚོ་བློ་འཚབ་ཆེན་པོ་འདུག། བོད་ནང་གི་གྲྭ་པ་ཚོ་ཡིས་ཐེབས་པའི་བོད་མི་ཡོངས་ལ་འགོག་རྐྱེན་མེད་པའི་གི་སྒོ་ནས་རང་ཉིད་ཀྱི་སྲོལ་རྒྱུན་རིག་གཞུང་དང་ཆོས་ལུགས་སྲུང་བརྩི་བྱེད་པའི་ཐོབ་ཐང་ཆ་ཚང་སྤྲོད་དགོས་ཀྱི་གི་འབོད་སྐུལ་གནང་བ་དང་། རྒྱ་ནག་ལ་ཡུལ་མི་ཚོ་ཡི་སྤྱི་དམངས་ཐོབ་ཐང་དང་ཆབ་སྲིད་དང་རིག་གཞུང་ཐོབ་ཐང་སྲུང་སྐྱོང་ངེས་པར་བྱེད་དགོས་པའི་ཁར། བོད་ནང་གི་བོད་མི་དང་ཤིན་ཅང་ཡུ་གུར་མི་རིགས་ཀྱི་སྐད་ཡིག་དང་ཆོས་ལུགས་རིག་གཞུང་ལ་སྣང་ཆུང་ཁྱད་གསོད་བྱེད་པའི་སྲིད་ཇུས་ཁག་ལ་བསྐྱར་ཞིབ་བྱ་དགོས་རྒྱུ་འབོད་སྐུལ་དང་། བོད་ཀྱི་ས་ཁུལ་ཁག་ཏུ་འགོག་རྐྱེན་གང་ཡང་མེད་པར་རྒྱལ་སྤྱིའི་སྟོབས་ཤུགས་ཚོགས་པ་ཞིག་ཀྱང་གཏོང་དགོས་པ་བཅས་རྒྱལ་ཚོགས་ཀྱི་ཚོགས་འདུ་དེའི་ཐོག་བཤད་ཡོད་པ་རེད། ཡང་ཁམས་ཉང་ཆེན་རྫོང་ཉེན་རྟོག་ལས་ཁུངས་ཀྱིས་ད་ལོ་ཕྱི་ཟླ་2་པ་གི་ཚེས་8་ཉིན་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་བོད་མི་ཚོ་ལ་ཉེན་རྟོག་ལས་ཁུངས་ལ་ཡོང་ནས་རང་སྐྱོན་ངོས་ལེན་བྱེད་དགོས་པའི་བརྡ་ཐོ་ཞིག་བཏང་འདུག། འདི་ག་རླུང་འཕྲིན་ཁང་ལ་ནང་ཆེན་རྫོང་ཉེན་རྟོག་ལས་ཁུངས་ཀྱི་བརྡ་ཐོ་དེ་ལག་སོན་བྱུང་བའི་ནང་འདི་ལྟར་འཁོད་ཡོད་པ་རེད། ཁྱེད་རང་ཕྱི་ལོ་2012་ལོ་ཡི་ཕྱི་ཟླ་2་པ་གི་ཚེས་8་ཉིན་ཚོགས་མི་འདུ་འཛོམས་ཀྱི་ཟིང་ཆ་ནང་ཞུགས་ཡོད་པའི་སྤྱི་བདེ་ལས་ཁུངས་ལ་བརྡ་ཁྱབ་ལྟར། ཁྱེད་རང་ཕྱི་ཟླ་3་པ་ཡི་ནང་སྤྱི་བདེ་ལས་ཁུངས་ནང་ལ་ཡོང་ནས་རང་ཉེས་རང་ཞུ་དགོས་པ་དང་དེ་མིན་ཐག་གཅོད་ནན་པོ་བྱེད་རྒྱུ་ཡིན་ཅེས་བཀོད་འདུག། བརྡ་ཁྱབ་དེ་མི་སྒེར་སོ་སོ་ལ་གཏོང་བ་ཡིན་ན་ཡང་ན་ཡོངས་ཁྱབ་ཀྱི་བརྡ་ཐོ་ཡིན་པ་གསལ་པོ་མི་འདུག། ཁམས་ནང་ཆེན་དུ་འདི་ལོ་ཕྱི་ཟླ་2་པ་གི་ཚེས་8་གཟའ་ལྷག་པ་ཉིན། བོད་མི་བརྒྱ་ཕྲག་མང་པོ་བོད་ཆས་སྤྲས་ནས་ནང་ཆེན་རྫོང་གི་ལུས་རྩལ་ར་བ་ཡི་ནང་འཛོམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་སོགས་སྐད་འབོད་བྱས་ནས་ངོ་རྒོལ་ལས་འགུལ་དེ་བྱུང་ཡོད་པ་རེད། ཡང་ཆབ་མདོ་རྫོང་རྐང་མ་དགོན་དུ་ལས་དོན་རུ་ཁག་སླེབས་ནས་ད་ཆ་གྲྭ་པ་114་ཕྱིར་འབུད་བཏང་ཡོད་པ་རེད་འདུག། ཁོང་རྣམས་སོ་སོ་ཚུར་ཡོང་ཁུངས་ཀྱི་གྲོང་ཚོ་དང་གྲོང་སྡེ་ཁག་ལ་ཕྱིར་འབུད་བཏང་ནས་བཙན་དབང་གི་ཐོག་ནས་གྲྭ་པ་དེ་དག་ལ་མི་ཤ་ཡི་ཞིང་ཁ་བྱེད་བཅུག་གི་ཡོད་པ་མ་ཟད། གྲོང་ཚོ་ཨུ་ཡོན་ལྷན་ཁང་དང་ལས་དོན་རུ་ཁག་ཤང་སྲིད་གཞུང་ཕྱོགས་ཀྱི་ཆོག་མཆན་ཅིག་མེད་པ་ལ་གྲྭ་པ་དེ་ཚོ་ས་ཆ་དེ་ནས་ཁ་བྲལ་ཆོག་གི་ཡོད་མེད་པ་རེད། དེ་ཡང་ཆབ་མདོ་ཀརྨ་དགོན་གྱི་དོ་དམ་ཨུ་ཡོན་ལྷན་ཁང་གི་ཡིག་ཆ་ཞིག་ང་ཚོ་ལ་རག་པ་ལྟར་ན། བོད་རང་སྐྱོང་ལྗོངས་ཀྱི་ཆོས་ལུགས་ཀྱི་བྱ་བའི་སྒྲིག་སྲོལ་ལྟར། དེ་བཞིན་ས་གནས་དང་རྫོང་གི་མཉམ་འབྲེལ་ལས་དོན་གྱིས་ཀརྨ་ཤང་དང་། ཁྲི་འདུ་ཤང་། ཡོལ་པ་ཤང་སོགས་ཤང་གསུམ་ལ་གཅིག་སྡུད་ཀྱི་སློབ་གསོ་ཡི་བཅོས་སྒྲིག་ལས་ཀ་བྱེད་རྒྱུ་གི་འཆར་གཞི་ཞིག་བཞག་སྟེ། ཀརྨ་དགོན་གྱི་བདག་གཉེར་ཨུ་ཡོན་ལྷན་ཁང་གིས་ཀརྨ་དགོན་དུ་ངོ་སྤྲོད་ལག་ཁྱེར་མེད་པའི་གྲྭ་པ་དེ་ཚོ་ དེ་སྔ་གང་ནས་ཡོང་བ་ལ་དེ་རང་ལ་ས་གནས་སུ་ཕྱིར་ལོག་བྱ་རྒྱུ་གི་ཐག་གཅོད་བྱས་པ་ཡིན། དེ་སྔ་ཡོང་ས་ནས་དང་ལེན་བྱས་པ་མ་ཟད་སློབ་གསོ་ཡི་བདའ་འདེད་ལས་ཀ་ཡག་པོ་བྱེད་དགོས་པ་ཡིན་ཅེས་ཡིག་ཆ་དེའི་ནང་འཁོད་ཡོད་པ་རེད། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། རྣམ་པ་ཚོ་ཡིས་ང་ཚོ་ལས་རིམ་བལྟ་བར་ཐུགས་རྗེ་ཆེ། ད་བདེ་མོ་བཞུགས།